ལགས་སོ། སྦེལ་ཇམ་བོད་རིགས་མི་མང་ཚང་མ་ལ་ཡ་དེ་རིང་ད་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ཛ་དྲག་འདྲ་པོ་ཅིག་བྱས། ཛ་དྲག་ཟེར་ན་ད་ལས་ཀ་འགྲོ་རིང་འགྲོ་བ་རེད། བྱས་ཙང་མགྱོགས་མགྱོགས་ཅིག་མ་བྱས་པ་ཡིན་ན་ཅིག་མ་འགྲིག་ཉེན་འདྲ་པོ་ཅིག་འདུག་ཁ་སང་སྔོན་ལ་ང་རང་ད་ཐོག་མར་ཅིག་བྱེད་དགོས་བསམ་བསམ་བྱུང་སོང་ལ། ཡིན་ནའི་ལས་ཅིག་གནས་སྟངས་མང་པོ་ཅིག་ལ་ལྟ་དུས་ཙམ་པ་དེ་ཅིག་འགྲིག་མི་འདུག་བོད་རིགས་ཚོགས་པའི་རྒྱུན་ལས་ལ་ཡར་ལངས་ཡ་དེ་ཅིག་ང་རང་སྒེར་གྱི་ཡིན་ན་ད་ག་བ་ཡིན་ནའི་ལས་ཅིག་མ་འགྲིག་པ་ཞིག་ཆགས་མཐོང་བསྡད་འདུག་བྱས་ཙང་འདི་བྱས་ནས་ཨ་ནི་ཕྱིར་འཐེན་མ་བྱེད་རང་བྱེད་ཁྱེད་ཚོ་ཕྱིར་འཐེན་བྱེད་དགོས་ཀྱི་འདུག་སོ་སོའི་ཁྱིམ་ཚང་ཡིན་ནའི་ག་བ་ཡིན་ན་ད་ཕྱིར་འཐེན་ཞིག་བྱས་དུས་ཚོད་ཞིག་སླེབས་ཀྱི་འདུག་བྱས་ཙང་ད་དགོངས་པ་ཞུས་པ་ཡིན། ཁ་སང་མི་མང་པོ་ཅིག་གི་ངོས་ནས་ཨ་ནི་ང་ལ་ཡ་སྒེར་ལམ་ཁ་སྒང་ལ་ཡིན་ན་ད་ཁ་པར་བཏང་ནས་གསུང་ཡས་འདུག་ཨ་ནི་ང་ཚོ་ང་མི་10་15་གི་ཚབ་བྱེད་བྱེད་མཁན་ལག་པ་ཡོད་ཟེར་ཡས་འདུག་མི་མང་པོ་ཅིག་གི་ཚབ་བྱེད་བྱེད་ལག་པ་ཡོད་ཟེར་ཡས་འདུག་ད་དེ་འདྲས་བྱས་བྱས་ད་མི་ཧ་ལམ་བརྒྱ་སྐོར་གཅིག་གཉིས་ཅིག་མེད་འགྲོ་བསམ་བསམ་ཅིག་རེད། དེ་འདྲས་ཅིག་གིས་གསུང་གི་འདུག་ཡིན་ནའི་ལས་གུས་པས་ཁྱེད་རང་ཚོའི་གི་དགོངས་པ་སྒྲུབ་ཐུབ་མ་སོང་ཟེར་བྱས་ཞུ་ཡས་ཡིན། ད་སོ་སོའི་གི་འཇོན་ཚོད་དཔག་ཚོད་ཀྱི་ཞབས་ཕྱི་ཞུས་ཡོད་རེད། ད་ཞུ་མ་ཐུབ་ལ་མ་ཐུབ་ལ་ཡ་འདུག་སེ་བྱས་རྐུབ་བཀྱག་འཇུས་བྱས་བསྡད་པ་ཡིན་ན། འདི་སྤྱི་ཚོགས་ལ་ཕན་པ་ལས་གནོད་བྱས་འདུག་འདི་གཅིག་གི་ཡིན། འདི་ནས་ཡང་ཅིག་མུ་མཐུད་ནས་ཅིག་བསྡད་པ་ཡིན་ན་ཡང་ཅིག་བོད་རིགས་ཚོགས་པའི་རྒྱུན་ལས་བྱས་པ་ཡང་ཅིག་དེ་ལ་ཡང་ཅིག་ལྟ་ཚུལ་འདྲ་ཞིག་མེད་འགྲོ་བསམ་བསམ་ཅིག་ཡོང་སྲིད་ཀྱི་རེད། བྱས་ཙང་ང་ཚོགས་གཙོ་ཡིན་པའི་དུས་ཡུན་གང་ག་གི་མེད། བྱས་ཙང་ང་དེ་ནས་དགོངས་པ་ཞུ་གི་ཡོད་ཟེར་བྱས་ཁ་སང་སྔོན་ལ་ཞུས་པ་ཡིན། བརྙན་ཐུང་ཐོག་ནས་ཞུས་པ་ཡིན། ཨ་ནི་ཁ་ཐུག་ཁ་ཐུག་ལྗགས་ལན་ཕུལ་བ་ཡིན། དེ་རིང་ཞོགས་ཀས་ཡིན་ནའི་ལས་ག་ལ་གང་འཚམ་ཅིག་གིས་ང་ལ་ཡ་ཨ་ནི་འདུག་སེ་བྱས་གསུངས་ཡོང་གི་འདུག་ཁྱེད་རང་ལངས་རོགས་བྱེད་ཟེར་བྱས་གསུངས་ཡོང་གི་འདུག་གསུངས་ཡོང་དུས་ཙམ་པ་ད་བློ་འཚབ་ཅིག་བྱུང་སོང་། གང་ཟེར་ན་འོས་དེ་ཕར་ཚུར་ཁ་གྲམ་འགྲོ་གི་རེད་བ། འོས་ཁ་གྲམ་སོང་ན་དཀའ་ངལ་གཉིས་ཆ་རེད། གཅིག་ནས་འོས་ཤོག་གྲངས་བཤེར་བྱེད་མཁན་ལ་ཡ་དུས་ཚོད་འཐོལ་པ་ཞེ་པོ་ཞིག་འགྲོ་གི་རེད། ད་ལྟའི་དུས་ཚོད་ལ་ཡ་ཅིག་ཏོག་དབྱིབས་ན་ཚའི་ཉེན་ཁ་དེའི་སྒང་ལ་ཡ་དུས་ཚོད་འཐོལ་པ་བྱས་ནས་དཀའ་ངལ་ཞེ་པོ་ཞིག་འདུག་དེ་དང་འདིའི་འཕྲོ་བརླག་ཅིག་རེད། གཉིས་ནས་ཨ་ནི་མི་ཡག་པོ་བྱེད་འདོད་ཡོད་པ་དེ་འདྲ་ཅིག་བྱེད་འདོད་ཡོད་པ་ཟེར་བྱེད་ཐུབ་མཁན་ཅིག་ཡར་སླེབས་ཡ་ལ་ཡ། ད་མི་མང་གིས་ཞུ་བ་བརྒྱབ་ནས་བསྡད་རོགས་བྱེད་ཟེར་བྱས་དེ་ཟེར་ཡ་གི་དེ་ནུས་ཤུགས་དེ་ཆུང་འགྲོ་བྱས་ཙང་འདི་བྱས་ནས་ང་ཕྱིར་འཐེན་ཞུས་པ་ཡིན་ཟེར། ད་འདི་ལ་ཡ་ཁ་སང་ང་ལ་ཡ་འདུག་སེ་བྱས་ད་ལྟ་འདི་བྱུང་སོང་། ད་ལྟ་དེ་དྲ་ཡག་ངག་རྣམ་ལགས་ཀྱིས་ཁ་སང་ང་ལ་ཡ་འདུག་སེ་བྱས་ཨ་ནི་བོད་རིགས་ཚོགས་པ་ཚོགས་ཁང་ཁག་ནང་ལོགས་ལ་ཡ་མར་ཅིག་བཀྲམ་རོགས་བྱེད་ཟེར་བྱས་འདུག་སེ་བྱས་ཁོང་རང་ཚོའི་མིང་གཞུང་ཞིག་འདུག་མིང་གཞུང་ཞིག་བྱས་འདུག་སེ་བྱས་བཀྲམ་རོགས་བྱེད་གསུངས་སོང་། ད་ངས་བཀྲམ་གྱི་མེད་ཟེར་ངས་ཞུ་ཐུབ་མ་རེད། བཀྲམ་གྱི་ཡིན་ཟེར་ངས་ཞུ་ཐུབ་མ་རེད། གང་ཡིན་ཟེར་ན་འདི་བོད་རིགས་ཚོགས་པའི་གི་རྒྱུན་ལས་ཀྱི་ནང་ལོགས་ལ་ཅིག་གནས་ཚུལ་མི་འདྲ་བ་ཅིག་བྱུང་གི་ཡོད་པ་ཡིན་ན། གསར་པ་ཅིག་བྱུང་གི་ཡོད་པ་ཡིན་ན་དེ་རྒྱུན་ལས་རྣམ་པ་ཚོ་ལ་བཀའ་འདྲི་ཞུ་དགོས་ཀྱི་རེད། དུས་རྒྱུན་འགྲོ་བཞིན་པ་བྱས་ན་ཚོགས་གཙོས་ཕྱིར་འགྱངས་བྱས་བཞག་ན་འགྲིག་གི་ཡོད་རེད། དེ་ལས་དེ་རྒྱུན་ལས་རྣམ་པ་ཚོར་བཀའ་འདྲི་ཞུ་དགོས་ཀྱི་རེད་ཅེས་ངས་ལྗགས་ལན་ཞུས་པ་ཡིན། ཞུས་ནས་ནི་མ་རྒྱུན་ལས་རྣམ་པ་ཚོར་བཀའ་འདྲི་ཞུས་ནས་ལྗགས་ལན་གང་ཡང་འབྱོར་ཡོད་མ་རེད། བྱས་ཙང་དེ་བཀྲམ་ཐུབ་ཡ་མེད་པ་རེད། འོ་དེ་གཅིག་ཡིན། བྱས་ཙང་མི་མང་ཚང་མ་ལོ་ལ་ཡ་དགོངས་ད་དེ་རིང་ང་རང་མ་བྱུང་དེ་བྱུང་མ་སོང་ཞེས་བྱས་དགོངས་སེལ་ཞུ་གི་ཡོད། ཨ་ནི་ལྷན་རྒྱས་ཚོའི་ངོས་ནས་མི་ཡག་གདམ་ཐུབ་ཡ་ཅིག་ད་འདི་ད་ཡང་ད་འདི་འདི་ལ་ཡང་གཅིག་འདུག་ད་དེ་རིང་འདི་ལ་ཡ་སྦེལ་ཇམ་ས་གནས་ཀྱི་དེ་འོས་གཞི་དེ་ཚ་ཚ་འུར་འུར་ཅིག་ཆགས་ཡོང་གི་འདུག་ད་གཅིག་བྱས་ན་ཡག་རྟགས་རེད། གཅིག་བྱས་ན་སྡུག་རྟགས་རེད། ད་དེ་གཉིས་གཅིག་རེད་ཤག་ད་ངས་གང་ཡང་ཞུ་ཡ་ཟེར་གྱི་མེད། ཡིན་ནའི་འདི་ལ་ཡ་འདུག་སེ་བཀྲམ་ཡ་འདུག་སེ་གཉིས་འདུག་ད་དེ་ལྷན་རྒྱས་ཚོ་མི་མང་ཚང་མ་ལོ་ལ་ཡ་ད་ཐོན་པ་དེ་ལས་དེ་གཉིས་འདུག་བྱས་ཙང་མི་མང་ཚོ་ལ་ཡ་གོ་རྟོགས་སྤེལ་བ་ཟེར་ན་ད་ལྷན་རྒྱས་ཚོ་དགོངས་པ་བཞེས་ཕྱོགས་ཁྱད་པར་ཡོད་སྲིད་ཀྱི་རེད། འོ་དེ་བྱས་ཙང་འོས་ཤོག་བླུག་དུས་ཙམ་པ་མིང་ངོ་རྟགས་མ་ཆོད་པ་ཡིན་ན་དེ་ལ་ཡ་ཐུགས་ཕན་གསོས་ཡ་ཆེད་དུ་ངས་དེ་མ་དེ་ཕུལ་གྱི་ཡོད། དེ་ལ་གཉིས་འདུག་གཅིག་དེ་ཁ་སང་ངག་རྣམ་ལགས་ཀྱིས་ང་ལ་གནང་རྒྱུ་དེ་རེད། ད་ཡ་ངག་རྣམ་ལགས་ཀྱིས་ང་ལ་འདུག་སེ་བྱས་ཅིག་གནང་རྒྱུ་དེ་རེད། དེ་དང་པོ་དེ་དེ་འདྲས་ཤིག་འདུག་དེ་ད་གསལ་བསྒྲགས་བྱེད་རོགས་བྱེད་གསུངས་པ་རེད། བོད་རིགས་ཚོགས་པ་སྒེར་ནང་ལ་གསལ་བསྒྲགས་བྱེད་ཡག་གི་བཀའ་དབང་ང་ལ་མེད་པ་རེད། ཡིན་ནའི་ལས་ང་སྒེར་གྱི་དྲ་ཐོག་ནས་ངས་གསལ་བསྒྲགས་བྱས་ནས་འདི་ལ་ཡང་གང་ཡང་ཞུ་ཡ་མེད་པ་རེད། བྱས་ཙང་འདིའི་ནང་ལོགས་ལ་དང་པོ་དེ་དཔལ་ལྡན་ཚེ་རིང་རེད་ཤག་དཔལ་ལྡན་ཚེ་རིང་ཏི་ནིན། ཏི་ནིན་ཟེར་ལབ་ཀྱི་འདུག་དེ་འདུག་བྲག་རི་དཀར་པོ། བྲག་རི་དཀར་པོ་ཟེར་ད་ལྟ་བོད་རིགས་ཚོགས་པའི་དེ་རེད། རྒྱུན་ལས་རེད་ཤག་ཨོ་སི་ཊན་བྱས། ནས་ཚེ་རིང་ལྷ་མོ་ཟེར་རྒྱུན་ལས་རེད་ཤག་སྦྲ་སེལ་རེད་ཤག་སྒོ་ཁ་ཨན་ཊི་ཝེར་པན་དེ་འདུག་ནང་ཆེན་ཐར་རྒྱལ་རེད་ཤག་ཨན་ཊི་ཝེར་པན་དེ་འདུག་ ཆབ་མདོ་བྱམས་པ་སྦྲ་སེལ་བསྡད་ཀྱི་འདུག་བློ་བཟང་དོན་ལྡན་ཨན་ཊི་ཝེར་པན་བསྡད་ཀྱི་འདུག་ཨ་ནི་ཨ་ཤི་ཆོས་འཕེལ་ཨ་ནི་སྦྲ་སེལ་བསྡད་ཀྱི་འདུག་དགེ་ཟུར་སྒྲོལ་མ་རེད་ཤག་ཨོ་སི་ཊིན་བསྡད་ཀྱི་འདུག་ཨོ་ཁོ་ན་ཚོ་དེ་ལ་ཡང་མི་དགུ་བྱས་པ་ཞིག་འདུག་དེ་ད་མི་མང་ལ་ཡང་ཕན་ཐོགས་པའི་ཆེད་དུ་ངས་འདུག་བྱས། ད་སོ་སོའི་གི་བདམས་མ་བདམས་སོ་སོའི་ཐུགས་འདོད་རེད། ཡིན་ནའི་དགོས་ཡ་ལ་ཡ་དེ་རེད། ངས་འདུག་བྱས་ཕུལ་ཡོད། མ་ཀློག་བཞག་ཡོད། ཁྱེད་རང་ཚོས་གཟིགས་ད། འོ་དེ་དེ་འདྲ་ཞིག་རེད་ཤག་ཞུ་ཡ་ཅིག་ད་དེ་ནས་ད་ལྟ་གསར་པ་ད་ལྟ་ཐོན་ཡོང་པ་གཅིག་ལ་ག་རེ་འདུག་ཟེར་ན། འདི་འདྲས་ཅིག་འདུག་ད་དེ་ལ་གཅིག་ཐོན་ཡོང་གི་འདུག་དེ་ད་རང་ཞོགས་ཀས་ཐོན་ཡོང་གི་འདུག་ད་རང་ཞོགས་ཀས་སླེབས་སོང་། ད་རང་ཞོགས་ཀས་ཟེར་ན་ད་འདུག་སེ་ཆུ་ཚོད་1་མིན་གོང་ལ་ང་ལ་འདུག་སེ་སླེབས་སོང་། འདི་འདུག་སེ་ཕུལ་གི་ཡིན། ད་འདིའི་ནང་ལ་འདིའི་ག་འགོ་བརྗོད་དེ་ག་ཆགས་སོང་། སྦེལ་ཇམ་བོད་རིགས་ཚོགས་པ་སྐབས་དགུ་པའི་རྒྱུན་ལས་འོས་མི་ཟེར། དང་པོ་དེ་ལ་ཡ་བློ་བཟང་དབང་པོ་ལགས་རེད་ཤག་བློ་བཟང་དབང་པོ་སློབ་གྲྭའི་འགན་འཛིན་རེད་ཤག་ཨན་ཊི་ཝེར་པན་རེད་ཤག་སློབ་གྲྭའི་འགན་འཛིན་བློ་བཟང་དབང་པོ་ཨན་ཊི་ཝེར་པན་བྱས། གཉིས་པ་དེ་དབྱིག་གཉེན་ལགས་སློབ་གྲྭའི་འགན་འཛིན་གཞོན་པ་བཞུགས་ས་ཨན་ཊི་ཝེར་པན་རེད་ཤག་གསུམ་པ་དེ་ལ་ཡ་བློ་བཟང་ཚུལ་ཁྲིམས། བློ་བཟང་ཚུལ་ཁྲིམས་ལགས་རེད་ཤག་སློབ་གྲྭའི་བོད་དགེ་རེད་ཤག་བོད་ཡིག་དགེ་རྒན་ཨན་ཊི་ཝེར་པན་བཞུགས་འདུག་ད་དེ་ནས་བཞི་པ་དེ་ལ་བསྟན་འཛིན་དགྲ་ལྷ། བསྟན་འཛིན་དགྲ་ལྷ་ལགས་བྷུ་རུ་ཇི་ལ་བསྡད་འདུག་ཨ་ནི་རྨ་ཆུ་འཇམ་དབྱངས་ལུ་ཝིན་བཞུགས་འདུག་ཨ་ནི་བསྟན་པ་རྒྱལ་མཚན་ཨན་ཊི་ཝེར་པན་བསྡད་འདུག་ངག་དབང་སྐྱིད་འཛོམས་སྦྲ་སེལ་བསྡད་འདུག་བསོད་ནམས་ཚེ་རིང་སྦྲ་སེལ་བསྡད་འདུག་ཨ་ནི་གདུགས་དཀར་རྡོ་རྗེ་སྦྲ་སེལ་བསྡད་འདུག་ཨ་ནི་ཨ་ཇོ་སྐལ་བཟང་སྦྲ་སེལ་བསྡད་འདུག་འདི་ན་མི་འདུག་བྱས་མི་11་འདུག་མི་11་འདུག་ད་ཅིག་བོད་རིགས་སྤུན་ཟླ་ཚང་མ་ལོག་གིས་གཟིགས་དགོས་ཀྱི་རེད། ཁྱེད་རང་ཚོས་སོ་སོའི་གི་ཐུགས་འདོད་གཞིར་བཟུང་བྱས་འོས་ཤོག་བླུགས་གནང་རོགས་གནང་ཞུ་ཡིན། ད་འདིར་ཐོན་ཡོད་པ་དང་མི་མང་ནང་ལོགས་ནས་ཡ་ཅིག་མི་མང་མང་པོ་ཅིག་བསམ་ཚུལ་ཚོགས་བསྡུས་བྱས་ཏེ་ཐོན་སྐྱོད་ང་ལ་དུ་བ་མཐོང་བསྡད་དེ་ང་རའི་དྲ་རྒྱའི་སྒང་ངས་འདུག་སེ་ཕུལ་ཡོད་རེད། ཁོ་ན་ཚོས་བཀྲམ་རོགས་བྱོས་ཞུས་དུས་ངས་འདུག་སེ་བཀྲམ་ཡོད་རེད། ད་འདི་སུ་བླུགས་དང་ག་དུས་བདམས་དང་དེ་སོ་སོ་རང་གི་ཐུགས་ཐག་ཆོད་རེད། འདི་ད་རིང་འདི་འདུག་བྱས་ཏེ་ཅིག་ཚ་ཚ་འུར་འུར་བྱས་གནང་གི་འདུག་འདི་ཡག་པོ་རེད་ཞུ་ཡ་ཡིན། ལྷན་རྒྱས་ཚོ་ངོས་ནས་དགོངས་པ་བཞེས་བྱས། ད་བོད་རིགས་ཚོགས་པ་དེ་སྲ་བརྟན་ཞིག་དགོས་ཀྱི་ཡོད་རེད། སྤྱི་བཏང་གི་བཤད་མཁན་ཅིག་རྐུ་མ་ཡིན་ནའི་ལས་ང་རྐུ་མ་མིན་ཟེར་གྱི་མི་འདུག་ང་རྐུ་མ་ཡིན་ཟེར་ལབ་ཀྱི་མ་རེད་པ། བྱས་ཙང་ད་རྐུ་མ་རྐུ་མ་རེད་འདུག་མ་རེད་འདུག་འདི་བློས་དཔྱད་ནས་བརྟག་དཔྱད་བྱས་ནས། ད་འདི་དངོས་གནས་དྲང་གནས་ཀྱི་ལས་ཀ་བྱེད་ས་རེད་བྱེད་ས་མ་རེད། འོ་ད་མི་འདི་ཅིག་ག་རེ་ཟེར་རེད། ཁྲམ་པ་གཡོ་སྒྱུ་ཅན་མི་ཚང་མི་ལ་ཡ་མགོ་སྐོར་བཏང་བྱས་ཁ་བསླུས་རྒྱག་མཁན་དེ་འདྲ་རེད་འདུག་རེད་མི་འདུག་འོ་ཡ་ཁ་བསླུས་རྒྱག་པའི་ལོ་རྒྱུས་འདུག་མི་འདུག་འོ་ཡ། མི་དེ་དྲང་ཚུགས་བརྟན་པོ་འདུག་མི་འདུག་སྤྱི་ཚོགས་སྦེལ་ཇམ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ས་རེད་མ་རེད་འདི་ཡིན་གཅིག་མིན་གཅིག་གཟིགས་དགོས་ཀྱི་རེད། འདི་མི་གཅིག་གིས་བཤད་ནས་ཁྱེད་རང་བྱས་མ་ཁྱེད་རང་གིས་དཔྱད་པ་བྱས་མི་ལ་སྐད་ཆ་དྲིས། མི་མང་པོ་ལ་སྐད་ཆ་དྲིས། ད་ལྟའི་འདི་གའི་ནང་ལོགས་ལ་ཡ་མི་འདི་འདྲའི་རིགས་འདུག་གས། འདི་ཡོད་ན་ངེས་པར་དུ་བསམ་བློ་བཏང་དགོས་ཀྱི་རེད། སྦེལ་ཇམ་བོད་རིགས་ཚོགས་པའི་མ་འོངས་པའི་གི་བདེ་སྡུག་ལ་རག་ལས་དགོས་རེད། བྱས་ཙང་འདི་ཁྱེད་རང་ཚོས་ཚང་མ་ལོག་གི་དགོངས་པ་བཞེས་དགོས། ད་ཅི་ཕྱོགས་ལྷུང་གི་སྐད་ཆ་ག་གེ་མ་རེད། འདི་ང་རང་ཚོ་སྤྱི་པའི་གི་སྦེལ་ཇམ་བོད་རིགས་ཚོགས་པ་རང་དེ་སྲ་བརྟན་རྡོ་བརྟན་ཞིག་གནས་ཐུབ་ཡག་གི་ཆེད་དུ་རེད། བྱས་ཙང་འདི་དགོངས་པ་བཞེས་དགོས་འདུག་ཞེས་བྱས་ཞུ་ཡ་ཆེད་རེད། ནི། ད་འདི་ངས་འདི་སླར་ཡང་ཞུ་གི་ཡོད། ཐུགས་རྗེ་གཟིགས། ཁྱེད་རང་ལ་ཡ་འོས་ཤོག་གི་ཐོབ་ཐང་རྐང་གཅིག་ཡོད་པ་དེ་འཕྲོ་བརླག་མ་བཏང་རོགས་བྱེད་ཞུ་ཡ་ཡིན། ཡིན་གཅིག་མིན་གཅིག་བླུག་ག་ཕེབས་རོགས་གནང་ཞུ་ཡ་ཡིན། ཡིན་ནའི་ང་ལ་མ་བླུག་རོགས་བྱེད། ང་ལ་བླུག་ན་འོས་ཤོག་འཕྲོ་བརླག་འགྲོ་གི་རེད། བྱས་ཙང་འཕྲོ་བརླག་མ་འགྲོ་བ་ཅིག་གནང་རོགས་བྱེད་ཅེས་སྐྱབས་འཇུག་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ།